ད་དུས་རྒྱུན་ང་ཚོའི་གི་མི་མང་པོ་ཅིག་གི་བསམ་སྟངས་དྲན་སྟངས་ལ་ཡ། རྒྱལ་དབང་མི་བསྐྱོད་རྡོ་རྗེའི་སྐུ་ཕེབས་བཞུགས་ཀྱི་ད་དུས་ཚོད་དེ་འདྲ་པོ་ཅིག་ཡིན་པ་ཡིན་ན། ཅིག་བསྐལ་པ་བཟང་དུས་འདྲ་པོ་ཅིག་དུས་ཚོད་ཡག་པོ་ཡིན་པའི་སྐབས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ནང་བཞིན་གྱི་ཅིག་ཟང་ངེ་ཟིང་ངེ་དང་རྙོག་དྲ་འདི་འདྲའི་ད་ག་བ་ཡོད། ད་ནང་བཞིན་སྐབས་དེ་དུས་ཀྱི་མི་དེ་ཚོ་ལ་ཡ་སྲོལ་རྒྱུན་གྱི་བག་ཆགས་མཐུག་པོ་ཡོད་པ་ཡིན་དུས་ཙང་ནས། ཅིག་བླ་མ་ལ་ཡ་དད་གུས་ཞུ་ཡག་དང་ཕྱག་མཆོད་འབུལ་ཞུ་ཡག་མ་གཏོགས་པའི་ད་ལྟ་ནང་བཞིན་ཅིག་བླ་མ་ལ་ཡ་འདྲ་མཉམ་གྱི་ལྟ་སྟངས་བཟུང་། ད་ནང་བཞིན་བླ་མ་ལ་མི་སྙན་པའི་སྐུར་འདེབས་འཛམ་གླིང་ཁྱབ་པ་སྒྲོག་ནས། དེ་སྒྲོག་ན་ཡང་ད་དུང་ཅིག་ངས་འགྲིག་ཡོད་བསམ་པ་མ་གཏོགས་པའི་གི་ཨ་ནི་དེ་ལ་ཡང་ཅིག་ཇི་མི་སྙམ་པ་འདྲ་དེ་འདྲས་ཡོང་སྲིད་གི་མ་རེད་བསམ་དྲན་སྲིད་གི་རེད་པ་ད་ང་ཚོས། ད་ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་ཡ། གནས་སྟངས་འདི་ང་ཚོའི་གི་བསམ་སྟངས་འདི་ལ་ཏོག་ཙམ་མི་འདྲ་བ་ཆགས་བསྡད། ག་རེ་རེད་ལབ་པ་ཡིན་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་གི་སྐུ་དུས་ལ་ཡ། ཁོང་ཐོག་མར་ཀརྨ་པའི་གི་སྤྲུལ་སྐུ་ཡིན་མིན་གྱི་ད་རྩོད་པ་ཅིག་བྱུང་རེད་པ། དེ་ནས་བཟུང་སྟེ་དགོངས་པ་མ་རྫོགས་ཀྱི་བར་ལ་ཡ། རྙོག་དྲ་མང་པོ་ཞེ་པོ་ཅིག་བྱུང་བ་དང་། ཀམ་ཚང་ནང་ཁུལ་གྱི་རྙོག་དྲ། བཀའ་བརྒྱུད་ནང་ཁུལ་གྱི་རྙོག་དྲ། ད་ག་ནང་བཞིན་གྱི་བོད་ཀྱི་གྲུབ་མཐའ་གཞན་དང་། ད་ག་ནང་བཞིན་གྱི་ད་སྡེ་པ་གཞན་དང་ཁྱིམ་རྒྱུད་གཞན་གྱི་བར་དུ་གི་འཐབ་རྩོད་ཀྱི་ནང་ལོགས་ལ་ཡ། ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་བཞུགས་འདོད་མེད་པ་ཡིན་ན་ཡང་། དབང་མེད་དུ་ལྷུང་ནས། དེའི་དབང་གིས་མི་བསྐྱོད་རྡོ་རྗེ་ལ་ཡ་ཅིག་མཛད་སྟབས་མ་བདེ་བ་དང་། གསུང་སྟངས་མ་ཤེས་པ་སྣ་ཚོགས་ཅིག་བྱུང་ཡོད་པ་ཡིན་པ་རེད། དེ་ཙམ་དུ་མ་ཟད་པར། རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གིས་སྔར་མི་གཅིག་ལ་ཡ་ཕར་བཀའ་དྲིན་ཆེན་པོ་བསྐྱངས། ཅིག་རྒྱུ་ནོར་ལོངས་སྤྱོད་ལ་སོགས་པའི་གི་དངོས་པོ་མང་པོ་གནང་། དེ་འདྲས་བྱས་ནས་ད་དངོས་གནས་དྲང་གནས་བྱས་པ་ཡིན་ན། ཚུར་མི་དེ་གིས་མི་བསྐྱོད་རྡོ་རྗེ་ལ་ཡ་བཀའ་དྲིན་དྲན་ཤེས་འདྲ་བོ་ཅིག་དང་བཀའ་དྲིན་དྲན་གསོ་འདྲ་བོ་ཅིག་དགོས་ཡ་རེད་དེ། ཡིན་ན་ཡང་། ཕར་དྲིན་གྱིས་བསྐྱངས་བཞག་པའི་མི་མང་པོ་ཅིག་གིས་དྲིན་ལན་ལོག་འཇལ་བྱས། དེ་ནས་མི་འོས་པའི་གི་སྡང་བ་དང་མི་བདེན་པའི་སྐུར་འདེབས་ཞུ་མཁན་མང་ཉུང་ཞིག་བྱུང་ཡོད། ད་ག་ནང་བཞིན་གྱི་ཀརྨ་པའི་གི་དགོན་སྡེ་དང་ཀརྨ་པའི་གྲྭ་པ་དང་། ད་ག་ནང་བཞིན་ཀརྨ་པའི་སྐུ་འཁོར་ཚུན་ཆད་ལ་གནོད་པ་གང་ཐུབ་ཐུབ་སྐྱེལ་ཡག་གི་དེ་འདྲས་ཀྱི་ཅིག་བསམ་སྦྱོར་མ་རུང་བ་བཅང་མཁན་ཡིན་ན་ཡང་མང་པོ་ཅིག་བྱུང་ཡོད་པ་ཡིན། ད་དེ་ཚོ་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་དྲིན་ལན་ལོག་འཇལ་བྱེད་མཁན་གྱི་མི་དེ་ཚོ་ལ་ཡང་ཁོང་གིས་དགོངས་པ་ག་འདྲ་བཞེས་ཀྱི་ཡོད་རེད། ད་ག་ནང་བཞིན་ཁོང་ལ་ཡང་གནོད་པ་སྐྱེལ་མཁན་གྱི་མི་དེ་ཚོ་ལ་ཡང་ཁ་གཏད་འདྲ་ག་འདྲ་བཅག་གི་ཡོད་རེད་ཅེས་སྐད་ཆ་དྲིས་པ་ཡིན་ན། ད་དེ་ཚོ་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་བཞག་པའི་གི་ཉིད་ཀྱི་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡག་བྱུང་། མི་བསྐྱོད་རྡོ་རྗེ་ཁོ་རང་གི་རྣམ་ཐར་ལ་ཡང་མ་འོངས་པའི་རྗེས་འཇུག་ཚོ་གིས་སློབ་སྦྱོང་བྱེད་དགོས་ཡོད་ལབ་པ་ཡིན་པ་ན། སློབ་སྦྱོང་བྱེད་ལུགས་བྱེད་སྟངས་འདི་འདྲས་རེད་ཟེར་ཡག་ཅིག་འདི་འདྲས་ཀྱི་ཁྲིད་ཅིག་ཡོད། ཁྲིད་དེ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་སྤྱིར་བཏང་གི་གོང་དུ་བཤད་པ་ནང་བཞིན་གྱི། དེ་རང་ལ་ཡང་གནོད་པ་བྱེད་མཁན། ད་ཕྱི་ནས་ཡོད་རེད་ལ་ནང་ནས་ཀྱང་ཡོད་རེད། ད་དེ་འདྲས་ཀྱི་གནོད་པ་བྱེད་མཁན་དེ་མང་ཆེ་དེ་གཙོ་བོ་ད་མི་བསྐྱོད་རྡོ་རྗེ་ཁོ་རང་གི་བསྟན་པ་དང་འགྲོ་བའི་གི་དོན་རླབས་པོ་ཆེ་སྒྲུབ་ཡག་ལ་ཡ་བར་ཆད་བཏང་མཁན། གནོད་པ་སྐྱེལ་མཁན་ཆགས་བསྡད་ཡོད་པ་ཡིན་དུས་ད་དེ་ཚོ་བདུད་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ནས་དེ་འདྲ་བའི་ཕྱི་ནང་གི་བདུད་དེ་ཚོའི་གི་གནོད་པ་བྱས་པའི་སྐབས་ལ་ཡ། ཨ་ནི་ཁོང་གི་དགོངས་པ་ག་འདྲ་བཞེས་ཀྱི་ཡོད་ལབ་པ་ཡིན་ན། མི་བསྐྱོད་རྡོ་རྗེ་ཁོང་གི་དགོངས་པ་ཡིན་ན། ད་འདི་གི་དེ་ཚང་མ་ལ་སྔོན་འཁོར་བ་ཐོག་མ་མེད་པ་ནས། སོ་སོའི་གི་ལས་དང་ཉོན་མོངས་པའི་དབང་གིས་ཕར་མི་དེ་ལ་ཡང་གནོད་པ་མང་པོ་ཅིག་བསགས་ཡོད་ཀྱི་རེད། དེ་བསགས་པའི་མཐུ་ལ་བརྟེན་ནས་ཚེ་འདི་ལ་ཡ་ཨ་ནི་མི་དེ་གི་ཚུར་རང་ལ་ཡ་གནོད་པ་མང་པོ་ཅིག་ད་སྐྱེལ་བ་དེ་ལས་འབྲས་ཀྱི་ཆོས་ཉིད་འདྲ་པོ་ཅིག་རེད། གཞན་མ་གཏོགས་དེ་འདྲ་ཅིག་གི་ད་ཕར་སོ་སོས་གནོད་པ་སྐྱེལ་མེད་པ་ཡིན་ན་ད་ལྟ་ཚེ་འདི་ལ་ཡང་ཚུར་གནོད་པ་སྐྱེལ་དགོས་དོན་རྩ་བ་ཉིད་ནས་ཡོད་མ་རེད། ག་རེ་རེད་ཟེར་ན་དེ་འདྲའི་གནོད་པ་སྐྱེལ་ཡག་གི་གཞིའམ་རྒྱུ་རྩ་ནས་མེད་པ་ཅིག་ལ་ཡ་ད་གནོད་པ་སྐྱེལ་ཡག་གི་འབྲས་བུ་དེ་འབྱུང་གི་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཏན་ཏན་ངས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ད་གང་ལྟར་ངས་སྔོན་མ་ཁོ་ལ་ཡང་གནོད་པ་མང་པོ་ཞིག་སྐྱེལ་ཡོད་ཀྱི་རེད། དེ་སྐྱེལ་བ་དེ་ལ་བརྟེན་ནས་ཚེ་འདི་ལ་ཡང་ཁོས་ང་ལ་ཡང་ཚུར་གནོད་པ་འདི་འདྲ་ཞིག་སྐྱེལ་བ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་དེ་འདྲའི་གི་གཞན་གྱིས་གནོད་པ་སྐྱེལ་བའི་སྐབས་ལ་ཡང་ང་ཚོས་དོ་སྣང་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། དོ་སྣང་བྱེད་དགོས་ས་གཙོ་བོ་དེ་ད་དུང་ཡང་སོ་སོའི་གི་རང་རྒྱུད་ལ་ཡང་བརྟག་པ་བྱེད་དགོས་ཡ་གཅིག་དང་སོ་སོའི་གི་ཁ་ནང་དུ་བསྐོར་ནས་བསམ་གཏོང་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་ད་དུང་ཡང་སོ་སོའི་གི་རྒྱུད་ལ་ཡང་སྔར་བསགས་བཞག་པའི་གི་སྐྱེས་གནས་དང་མྱོང་འགྱུར་གྱི་ལས་མང་པོ་ཅིག་ཡོད་རེད། དེ་འདྲའི་གི་ལས་དེ་ཚོའི་གི་ད་སྔ་ཕྱི་མ་གཏོགས་པའི་མངོན་མཐོ་དང་ངེས་ལེགས་ལ་བར་ཆད་བྱེད་ཀྱི་རེད། ག་རེ་རེད་ཟེར་ན་དེ་གི་དེ་ཚང་མ་ལོ། སྒྲིབ་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། སྒྲིབ་པ་ཟེར་ད་མངོན་མཐོ་དང་ངེས་ལེགས་ལ་བར་དུ་གཅོད་བྱེད་འམ་སྒྲིབ་པར་བྱེད་པའི་ཆ་ནས་ད་བཞག་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་འདྲའི་གི་ད་སྡིག་པ་དང་སྒྲིབ་པ་དེ་གི་དེ་ཕར་དག་པར་བྱེད་ཡ། སྦྱང་བར་བྱེད་ཡ་ལ་ཡང་ང་ཚོས་འབད་རྩོལ་བྱེད་དགོས་རེད། ད་དེ་འདྲ་བའི་གི་སྡིག་པའམ་དེ་འདྲ་བའི་གི་སྒྲིབ་པ་དེ་དག་ཐམས་ཅད་སྦྱང་བར་བྱེད་པའི་ཐབས་ཤེས་ཡག་ཤོས་དེ་ག་རེ་རེད་འདུག་ལབ་ཡིན་ན། ཚེ་རབས་སྔ་མ་རྣམས་ལ་ཡང་རང་གིས་གཞན་ལ་ཡང་གནོད་པ་སྐྱེལ་བའི་རྒྱུ་མཐུན་གྱི་འབྲས་བུ་དེ་ལ་ད་ལྟ་ག་རེ་བྱུང་བ་རེད་ཟེར་ན་ཁོས་ད་ལྟ་ཚུར་རང་ལ་གནོད་པ་སྐྱེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ཁོས་ཚུར་རང་ལ་གནོད་པ་སྐྱེལ་ཡག་གི་རྣམ་སྨིན་དེ་གལ་སྲིད་ཁོ་ལ་མི་ཡོང་ཡ། རྣམ་སྨིན་དེ་མི་འབྱུང་བ་དེ་འདྲའི་གི་ཐབས་ཤེས་ལ་འབད་དགོས་འདུག་མ་གཏོགས་པའི་གི་ངས་ཕར་ཁོ་ལ་གནོད་པ་སྐྱེལ། ཁོས་ང་ལ་ཚུར་ལ་གནོད་པ་སྐྱེལ། ཡང་དེའི་ལན་དུ་ངས་ཁོ་ལ་ཕར་གནོད་པ་སྐྱེལ། དེ་འདྲའི་ཞིག་བསྡད་པ་ཡིན་མིན་ན་ཨ་ནི་དཔེ་ཅིག་ག་རེ་ཞུ་རེད་ཅིག་མཇུག་རྫོགས་ཡ་རྩ་ནས་མེད་པ། ད་སྡུག་བསྔལ་དང་སྡུག་བསྔལ་གྱི་ག་རེ་ཞུ་རེད་ད་ཅིག་འཁོར་ལོ་འདྲ་པོ་དེ་མུ་མཐུད་ནས་འཁོར་བསྡད་ཡ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཁོས་ང་ལ་ཚུར་གནོད་པ་སྐྱེལ་བ་ཡིན་ན་ཡང་དེ་གནོད་པ་སྐྱེལ་བའི་གི་རྣམ་སྨིན་འབྲས་བུ་ངན་པ་དེ་ཁོ་ལ་མི་འབྱུང་ཡ། དེ་སོ་སོའི་གི་ཐོག་ལ་ཡང་སྨིན་ཡ་འདྲ་པོ་དེ་འདྲ་ཅིག་གི་ཐབས་ཤེས་ཅིག་བྱེད་ཡ་འདུག་ན་བྱེད་དགོས་འདུག་ད་དེ་ལ་ཡང་དེ་འདྲའི་གི་ཐབས་ཤེས་ཡག་ཤོས་དེ་ག་རེ་འདུག་ལབ་ཡིན་ན། ཕ་རོལ་པོ་དེ་གིས་རང་ཉིད་བྱང་ཆུབ་སྒྲུབ་པའི་ལམ་ལ་གནོད་པ་ཇི་ཙམ་སྐྱེལ་བ། ཡང་ན་རང་ཉིད་ཀྱི་བསྟན་པ་དང་འགྲོ་བའི་དོན་དུ་བྱ་བ་སྒྲུབ་པའི་སྐབས་ལ་ཡང་གནོད་པ་ཇི་ཙམ་སྐྱེལ་བ་དེ་ཚོད་ཅིག་གིས་རང་གི་བྱང་ཆུབ་ཀྱི་ཚོགས་འམ། ཡང་ན་ཅིག་སོ་སོའི་གི་དགེ་བའི་ནུས་པ་དེ་གོང་འཕེལ་དུ་འགྲོ་ཡག་ཐབས་ཤེས་བྱ། ད་གང་ལྟར་ཁོས་གི་གནོད་པ་ག་ཚོད་སྐྱེལ་ན་འདྲ། བར་ཆད་ག་ཚོད་བྱས་ན་དེ་ཚོད་ཅིག་གི་སོ་སོའི་གི་དགེ་བའི་ནུས་པ་དེ་དེ་ཚོད་ཅིག་གི་ཤུགས་ཆེར་བཏང་དགོས། དེ་འདྲས་བྱས་པ་ཡིན་ན་ག་རེ་ཕན་གི་འདུག་ལབ་ཡིན་ན། ཕ་རོལ་པོ་དེ་སྤྱིར་བཏང་གི་སོ་སོ་ལ་ཡང་ཚུར་གནོད་པ་སྐྱེལ་བའི་རྒྱུ་མཚན་ལ་བརྟེན་ནས་སྡུག་བསྔལ་ཅུང་ཟད་ཡོང་སྲིད་ཀྱི་རེད། དེ་ཡིན་པ་ཡིན་ན་ཡང་རྐྱེན་དེ་ལ་བརྟེན་ནས་ཕ་རོལ་པོ་དེ་བྱང་ཆུབ་མྱུར་དུ་ཐོབ་ཡག་གི་རྒྱུ་ལ་ཡང་འགྲོ་ཡག་གི་རེ་བ་འདུག་ག་རེ་རེད་ལབ་ཡིན་ན། ཁོས་གི་གནོད་པ་ག་ཚོད་སྐྱེལ་བ་ཡིན་ན་དེ་ཚོད་ཅིག་གིས་ང་ཚོ་བྱང་ཆུབ་ཀྱི་ག་རེ་ཞུ་རེད། ཚོགས་གོང་འཕེལ་དུ་འགྲོ་གི་ཡོད་རེད། གོང་འཕེལ་དུ་གཏོང་གི་ཡོད་རེད། ད་ནང་བཞིན་དགེ་བའི་ནུས་པ་གོང་འཕེལ་དུ་གཏོང་གི་ཡོད་རེད། གང་ལྟར་རྐྱེན་ངན་གཡང་དུ་ལེན་བྱས་ནས། རེད་པ། གནོད་པ་བྱས་པ་དེ་བཟང་པོ་ཡོང་བའི་རྐྱེན་འདྲ་པོ་ཅིག་ལ་ཡ་འགྱུར་བ་བྱས་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་སོ་སོ་ལ་ཡིན་པ་ཡིན་ན་ཡང་གནོད་པ་མི་ཡོང་བ། དོན་དུ་གནོད་པ་མི་ཡོང་བ། གཞན་ཕ་རོལ་པོ་དེ་ལ་ཡང་ཅིག་ཚེ་ཕྱི་མ་ལ་ཡང་དེ་ཙམ་ཞིག་གི་རྣམ་སྨིན་ངན་པ་མི་ཡོང་བ། དེ་འདྲ་ཅིག་གི་ཕན་ཐོགས་ཡོང་གི་འདུག་དེ་ཡོང་བ་དེ་ཡང་སྐྱེས་བུ་དམ་པ་གོང་མ་རྣམས་ཀྱིས་ཡང་ནས་ཡང་དུ་གསུངས་འདུག་དེ་བཞིན་དུ་ སངས་རྒྱས་ཀྱི་བཀའ་སྡེ་སྣོད་དེ་ཚོའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ལབ་ཡིན་མིན་ན། བྱང་ཆུབ་སེམས་དཔའ་ལ་ཡང་བདུད་ཀྱི་བར་ཆད་བརྩམས་པའི་སྐབས་ལ་ཡང་། བདུད་ཀྱི་བར་ཆད་བྱེད་ཡག་དང་གནོད་པ་སྐྱེལ་ཡག་དེ་ག་དེ་ཚང་མ་ལོ། བྱང་ཆུབ་སེམས་དཔའ་དང་བདུད་གཉིས་ཀ་བསོད་ནམས་ཀྱི་ཚོགས་སྤེལ་བའི་གི་ཆ་རྐྱེན་ལ་ཡང་འགྱུར་འགྲོ་གི་རེད་བྱས་བྱས་དེ་འདྲའི་བཀའ་གནང་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བོའི་གི་བྱང་ཆུབ་སེམས་ཀྱི་སྤྱོད་པ་རླབས་པོ་ཆེ་ལ་ཡང་ང་རང་ཚོས་བསླབ་ཅི་ཐུབ་གང་ཐུབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་གང་ལྟར་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་རྣམ་ཐར་ལ་བསླབ་པའི་ཁྲིད་དེའི་ནང་ལོགས་ལ་དོན་དག་རྡོག་རྡོག་འདི་འདྲ་ཅིག་གསུངས། འོ་ད་དེ་འདྲ་བྱས་བྱས་མི་བསྐྱོད་རྡོ་རྗེ་ཁོ་རང་གི་རྣམ་ཐར་ལ་བསླབ་པའི་ཁྲིད་ནང་ལ་གསུངས་པ་ནང་བཞིན་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ག་ནང་བཞིན་ལག་ལེན་བསྟར་ཡོད་པ་རེད། ད་དེ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་ཆོས་པ་རྣམ་དག་ཞིག་བྱེད་དགོས་དགོངས་པའི་གི་རྒྱུ་མཚན་གྱིས་ཡིན་ན་ཡང་འདྲ། ཡང་ན་ཁོ་རང་རང་བཞིན་གྱི་གཤིས་ཀ་ལ་ཡང་ཁོ་རང་གི་རང་བཞིན་གྱི་གཤིས་ཀ་ལ་ཡང་དམིགས་བསལ་ང་ཅིག་ཆོས་པ་ཞེ་པོ་ཅིག་རྣམ་པར་དག་པ་ཞེ་པོ་ཅིག་བྱེད་དགོས་དགོངས་པ་རུ་དེ་འདྲ་མེད་པ་ཡིན་ན་ཡང་ཡང་མི་ཁ་ཤས་ལ་ཁོ་རང་བཞིན་གྱི་གཤིས་ཀ་ལ་ཡང་ཡང་ཅིག་ཁྱད་པར་ཅན་དེ་འདྲ་ཡོང་གི་རེད་པ། བྱས་ཙང་ཁོང་གི་རང་བཞིན་གྱི་གཤིས་ཀ་ལ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཅིག་ཁོང་ལ་མི་དགའ་བ་བྱེད་མཁན་དང་། གནོད་པ་བྱེད་མཁན་དང་། ལྷག་པར་དུ་དྲིན་ལན་ལོག་འཇལ་བྱེད་མཁན་དེ་ཚོ་ལ་ཡ། ཨ་ནི་ཁོང་གིས་བློས་གཏོང་གནང་གི་མ་རེད། ད་ངས་ཁོ་ལ་སྔོན་མ་ཕར་ཡག་པོ་བྱས་པ་ཡིན། ད་ཁོས་ང་ལ་ཚུར་གནོད་པ་འདི་ག་ཚོད་བསྐྱལ་བ་རེད། དེ་འདྲ་ཡིན་དུས་ས་ནས། མི་འདིའི་བཟོ་འདྲ་པོ་དེ་ཚོ་ད་ག་རེ་ཞུ་བ་ཅིག་མི་གྲལ་ལ་ཅིག་མི་རེད་མི་འདུག་མིའི་གྲལ་ལ་མ་བཞག་པ་བྱས་ཅིག་ད་ཁོ་ཤི་ན་ཡང་ཤི། རེད་བ། ཁོ་ན་ན་ཡང་ན། ང་ལ་ཁྱད་པར་མི་འདུག་བསམ་བསམ་རོ་ཅིག་དེ་འདྲ་ཁོ་བློས་གཏོང་སྲིད་ཀྱི་རེད་བ། སྤྱིར་བཏང་མི་འདྲ་པོ་ཅིག་ཡིན་ན་བློས་བཏང་འགྲོ་གི་རེད་བ། བློས་བཏང་བྱེད་ཀྱི་རེད་བ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་གིས་དྲིན་ལན་ལོག་འཇལ་བྱེད་མཁན་དེ་ཚོ་ལ་ཡང་བློས་གཏོང་གནང་གི་མ་རེད། བློས་གཏོང་མ་གནང་བའི་སྟེང་དུ་ད་དུང་ཡང་ཤ་ཚ་སྙིང་རྗེ་སྐྱེ། ད་ནང་བཞིན་ངས་ཁྱོད་ལ་སྔོན་མ་འདི་འདྲས་བྱས་པ་ཡིན་པ། ཁྱོད་རང་ལ་ཡང་བཀའ་དྲིན་ཆེན་པོ་འདི་འདྲས་བྱས་པ་ཡིན་པ། ད་ལྟ་ཁྱོད་རང་གིས་ང་ལ་ཡང་ཚུལ་འདི་འདྲས་བྱེད་དགོས་དོན་ག་རེ་རེད། རྒྱུ་མཚན་ག་རེ་རེད། བྱས་བྱས་དེ་འདྲས་ཀྱི་ཐོག་ནས་ཅིག་ལག་གཡོག་མི་འབྲང་བ་བྱས་བྱས། ད་གཞན་མ་ད་ང་ཚོ་ལག་གཡོག་ཤེས་ཀྱི་རེད་བ། ངས་ག་ཚོད་ག་ཚོད་དཀའ་ལས་བརྒྱབ་ཡིན། ད་ཁྱོད་ད་རེས་བྱེད་སྟངས་འདི་རེད་པས་བྱས་བྱས་ཁོ་རྙོག་དྲ་བཤད་ཡ་ཡོད། ཡིན་ན་འདི་རྙོག་དྲ་དེ་མི་བསྐྱོད་རྡོ་རྗེས་རྙོག་དྲ་དེ་བཤད་ཀྱི་མ་རེད། ད་ནང་བཞིན་ངག་བདེན་དང་ཁོ་རྫུན་གྱི་འགྲེལ་བཤད་གནང་གི་མ་རེད། ད་ང་བདེན་པ་ཡིན། ཁོ་རྫུན་མ་རེད། ཁོའི་བྱེད་སྟངས་དེ་རྦད་དེ་ནོར་བ་རེད་བྱས་བྱས་དེ་འདྲས་ཀྱི་ཐོག་ནས་ཅིག་སོ་སོ་དཀར་པོ་ཡོང་ཡ་དང་གཞན་དག་ནག་པོ་བཟོ་ཡ་རེད། ཁོ་ནག་པོ་ཡིན་ན་ཡང་གཞན་དག་དེ་ནག་པོ་ཡིན་ན་ཡང་ཁོ་ནག་པོ་རེད་བྱས་བྱས་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་གནང་གི་མ་རེད། འགྲེལ་བཤད་མ་གནང་པའི་སྟེང་དུ། དྲིན་ལན་ལོག་འཇལ་བྱེད་མཁན་གྱི་མི་དེ་ཚོ་ལ་ཡང་རྣམ་སྨིན་སྡུག་པོ་མི་ཡོང་བའི་སྨོན་ལམ་ཚུན་ཆད་ཀྱང་གནང་གི་རེད། ད་ཁོ་རང་ཚོ་ཅིག་ང་ལ་ཚུར་གནོད་པ་བྱས་པ་རེད། གནོད་པ་བྱས་པ་ཡིན་དུས་ཙང་ནས་ད་གནོད་པ་བྱེད་ཡག་གི་ལས་ཀ་དེ་ཁོ་སྡིག་པའི་ལས་ཀ་ཅིག་རེད། དེ་འདྲ་ཡིན་དུས་དེའི་གི་རྣམ་སྨིན་དེ་སྡུག་བསྔལ་མ་གཏོགས་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲ་བའི་རྣམ་སྨིན་སྡུག་བསྔལ་དེ་ཨ་ནི་ཁོ་ལ་མ་མྱོང་བ་བྱས་བྱས་ང་རང་ལ་ཡང་ཅིག་ཡོང་བ་ཤོག་བསམ་པ་དེ་འདྲས་ཀྱི་ད་གང་ལྟར་སྨོན་ལམ་ཚུན་ཆད་ཀྱང་གནང་གི་རེད། ད་དེ་རེད།